བཀྲ་ཤིས་བཀྲ་ཤིས་ཤོག་བཀྲ་ཤིས་ཤོག་ཨའོ་གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་རྡུང་ལེན་པ་དཔལ་མགོན་ཡིན། གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་དང་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱིས་གླུ་གཞས་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་བ་ལ་ངས་འདི་ནས་རྟེན་འབྲེལ་ཞུ། བཀྲ་ཤིས་བདེ་ལེགས། ང་དཀྲོལ་ལེན་པ་རྡོ་རེད་ཡིན། ང་འདི་ནས་གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་དང་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་བ་ལ་བཀྲ་ཤིས་བདེ་ལེགས་ཞུ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཚོ་ནི་ཐང་དཀར་རོལ་ཚོགས་ཡིན། ང་ཚོས་འདི་ནས་གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་གསར་པ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་བར་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། བཀའ་དྲིན་ཆེ། ས་རིས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་ཅག་རྣམ་པ་བདེ་མོ། བློ་བཟང་རྒྱ་མཚོ་དང་སྒྲོལ་མ་སྐྱིད་གཉིས་ཀྱི་ཆེས་ཐོག་མའི་འོད་སྡེར་ཁྲི་སྐོར་རྒྱལ་མོ་ཟེར་བ་ད་ལྟ་ལེགས་འགྲུབ་བྱུང་ཡོད། ངས་ཁོང་གཉིས་ལ་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། བཀའ་དྲིན་ཆེ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ལི་མ་ལ་མཚོ་ཡིན། མཚམས་འདི་ནས་བོད་ཀྱི་གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་དང་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་མ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་བར་བཀྲ་ཤིས་རྟེན་འབྲེལ་ཞུ། རྣམ་པ་ཚོ་བདེ་མོ་ཡིན་ན། ང་བོད་ཀྱི་གླུ་བ་མགོན་པོ་དོན་གྲུབ་ཡིན། ངས་འདི་ནས་གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་འདི་ལེགས་འགྲུབ་བྱུང་བར་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ཡང་རྫོང་པ་གླང་ཆེན་འཇིགས་མེད་ཚེ་རིང་ཡིན། གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་དང་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ལེགས་འགྲུབ་བྱུང་བར་བཀྲ་ཤིས་སྨོན་འདུན་ཞུ། ཁོ་ཐམས་ཅད་ང་རོལ་མོ་བ་འཇམ་དབྱངས་བསྟན་འཛིན་ཡིན། ངས་འདི་ནས་གསར་སྐྱེས་ཀྱི་གླུ་བ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་གླུ་གཞས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ལེགས་འགྲུབ་བྱུང་བར་བཀྲ་ཤིས་རྟེན་འབྲེལ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཁམས་བཟང་། ང་དང་རོ་བོད་ཀྱི་རོལ་མོ་བ་རྟ་མགྲིན་ཚེ་རིང་ཡིན། ད་ཐེངས་ང་ཅི་ན་གྲོགས་པོ་བཟང་བློ་བཟང་རྒྱ་མཚོ་དང་སྒྲོལ་མ་སྐྱིད་གཉིས་ཀྱི་ཆེས་ཐོག་མའི་ཆེད་སྒྲིག་བརྙན་འཁོར་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་མི་འགྱངས་བར་འགྲེམས་སྤེལ་བྱ་རྒྱུ་ཡིན་པས། ཚང་མས་ཁོ་གཉིས་ལ་རྒྱབ་སྐྱོར་དང་ཐུགས་ཁུར་མཛད་པར་ངས་འདི་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུས་པ་ཡིན། དེ་དང་ཆབས་ཅིག་ཏུ་ཁོ་གཉིས་ཀྱི་སྒྱུ་རྩལ་གྱི་ལམ་ཁ་ཇེ་ཡངས་ནས་ཇེ་ཡངས་སུ་འགྲོ་བར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ངས་དེ་རིང་འདི་ནས་གསར་སྐྱེས་གླུ་བ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་གླུ་གཞས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་ནོ་འདི་ངས་རྟེན་འབྲེལ་ཞུ་བ་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ངས་འདི་ནས་གྲོགས་པོ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཟེར་བ་འདི་ལེགས་འགྲུབ་བྱུང་བ་ལ་སྙིང་ཁོང་རུས་པའི་གཏིང་ནས་རྟེན་འབྲེལ་ཞུ་བ་དང་ཆབས་ཅིག་ཁོང་གཉིས་ཀྱི་མ་འོངས་པའི་གླུ་གཞས་སྒྱུ་རྩལ་གྱི་ལམ་ཁ་སྔར་ལས་ཡངས་པའི་བཀྲ་ཤིས་སྨོན་འདུན་ཞུ། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་གླུ་བ་བསམ་འགྲུབ་ཚེ་རིང་ཡིན། ངས་འདི་ནས་ངའི་གྲོགས་པོ་གཞས་པ་བློ་བཟང་རྒྱ་མཚོ་དང་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་ཐོག་མ་ཁྲི་སྐོར་རྒྱལ་མོ་ཞེས་པ་ལེགས་འགྲུབ་བྱུང་བར་སྙིང་ཐག་པ་ནས་རྟེན་འབྲེལ་ཞུ་བ་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་གཞས་པ་དཔལ་ཆེན་དབང་རྒྱལ་ཡིན། དེ་ནས་དེ་རིང་འདི་ནས་གཞས་པ་བློ་བཟང་རྒྱ་མཚོ་དང་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་གསར་པ་ཁྲི་སྐོར་རྒྱལ་མོ་ཞེས་པ་དེ་མི་འགྱངས་བར་ཚོང་ར་འགྲེམས་སྤེལ་བྱེད་རྒྱུ་རེད། དེ་ནས་དུས་སྐབས་དང་བསྟུན་ནས་ཁོང་གཉིས་ཀྱི་སྒྱུ་རྩལ་གྱི་ལམ་ལ་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ། ང་དགའ་བདེ་ཚེ་རིང་ཡིན། དེ་རིང་ངས་འདི་ནས་རང་གི་གྲོགས་པོ་གཞས་པ་བློ་བཟང་རྒྱ་མཚོ་ར་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་གསར་པ་ཁྲི་སྐོར་རྒྱལ་མོ་མི་འགྱངས་བར་ཚོང་རར་འགྲེམས་སྤེལ་བྱེད་ལ་ཡོད་ནོ་གི་དུས་སྐབས་འདི་དང་བསྟུན་ནས་ཁོ་གཉིས་ལ་བཀྲ་ཤིས་བདེ་ལེགས་ཀྱི་སྨོན་འདུན་ཞུ་ནི་ཡིན། གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་སྙིང་རྩེ་རྒྱལ་ཡིན། དེ་ན་ངས་འདི་ནས་གསར་སྐྱེས་གཞས་པ་བློ་བཟང་རྒྱ་མཚོ་ར་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེས་ཐོག་མའི་ཆེད་སྒྲིག་བརྙན་འཁོར་ཁྲི་སྐོར་རྒྱལ་མོ་ཞེས་པ་ ལེགས་འགྲུབ་བྱུང་བར་སྙིང་ཐག་པ་ནས་རྟེན་འབྲེལ་ཞུ། ཧྲ་ལ་ཤེས། ཨོ་གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་གླུ་བ་བདེ་སྐྱིད་ཚེ་རིང་ཡིན། ངས་འདི་ནས་གླུ་བ་བློ་བཟང་རྒྱ་མཚོ་དང་གླུ་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེས་ཐོག་མའི་ཆེད་སྒྲིག་ཁྲི་ཤོག་རྒྱལ་མོ་ཞེས་པ་དེ་མི་འགྱངས་བར་ཚོང་ར་ལ་འགྲེམས་སྤེལ་བྱེད་ཀྱི་ཡིན་པས། རྣམ་པ་ཚོ་དེ་ལ་རྒྱབ་སྐྱོར་དང་ཐུགས་ཁུར་ཡོད་པ་བཀའ་དྲིན་ཆེ་ཞུ་བ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཚེ་རིང་དོན་གྲུབ་ཡིན། ངས་དེ་རིང་འདི་ནས་གྲོགས་པོ་བློ་བཟང་རྒྱ་མཚོ་ར་སྒྲོལ་མ་སྐྱིད་གཉིས་ཀྱི་ཆེད་སྒྲིག་བརྙན་འཁོར་ཐོག་མ་ཁྲི་ཤོག་རྒྱལ་མོ་ལེགས་འགྲུབ་བྱུང་བ་ལ་སེམས་གཏིང་ནས་རྟེན་འབྲེལ་ཞུ་བ་དང་། དེ་དང་ལྷན་དུ་མ་འོངས་པ་ཁོང་གཉིས་ཀྱི་གླུ་གར་གྱི་ལམ་ཁ་སྔར་ལས་ཡངས་པའི་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡ་གྲོགས་པོ་རྣམ་པ་བདེ་མོ། ང་གླུ་བ་ཤེར་བསྟན་ཡིན། ངས་དེ་རིང་འདི་ནས་གསར་སྐྱེས་ཀྱི་གཞས་པ་བློ་བཟང་རྒྱ་མཚོ་དང་གླུ་མ་སྒྲོལ་མ་སྐྱིད་གཉིས་ཀྱི་གླུ་གཞས་ཆེད་སྒྲིག་གསར་པ་ཁྲི་ཤོག་རྒྱལ་མོ་ཞེས་པ་དེ་ལེགས་འགྲུབ་བྱུང་བར་སྙིང་ཐག་པ་ནས་རྟེན་འབྲེལ་ཞུ། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་ཚེ་དབང་ལྷ་མོ་ཡིན། དེ་རིང་ངས་འདི་ནས་གྲོགས་པོ་བློ་བཟང་རྒྱ་མཚོ་དང་གྲོགས་མོ་སྒྲོལ་མ་སྐྱིད་གཉིས་ཀྱི་ཁྲི་ཤོག་རྒྱལ་མོ་ཞེས་པའི་ཆེད་སྒྲིག་གསར་པ་འདི་ལེགས་འགྲུབ་བྱུང་བ་ལ་ངས་འདི་ནས་བཀྲ་ཤིས་རྟེན་འབྲེལ་ཞུ། དེ་མ་ཚད་རྣམ་པ་ལྷན་རྒྱས་ཁོང་གཉིས་ཀྱི་གླུ་གཞས་ལ་རྒྱབ་སྐྱོར་དང་ཐུགས་ཁུར་གནང་རྒྱུ་རེ་བ་འོ་ཞུ་བ་ཡིན། བཀའ་དྲིན་ཆེ། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་དགེ་འདུན་པདྨ་ཡིན། དེ་རིང་འདི་ནས་དེ་ནས་བོད་ཀྱི་གཞས་པ་བློ་བཟང་རྒྱ་མཚོ་དང་གཞས་མ་སྒྲོལ་མ་སྐྱིད་གཉིས་ཀྱི་ཆེས་ཐོག་གི་ཆེད་སྒྲིག་ཁྲི་ཤོག་རྒྱལ་མོ་ཞེས་པ་དེ་ལེགས་འགྲུབ་བྱུང་བ་ལ་སྙིང་ཐག་པ་ནས་རྟེན་འབྲེལ་ཞུ་བ་དང་། དེ་ནས་ཁོང་གཉིས་ཀྱི་མ་འོངས་པའི་དེ་ནས་སྒྱུ་རྩལ་གྱི་ལམ་འདིར་ཇེ་ལེགས་ཇེ་ཡངས་སུ་ཡོང་བའི་